ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་བདེ་སྐྱིད་ཡིན། ཟླ་བ་འདིའི་ཚེས་15ནས་དབུ་འཛུགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སུ། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའམ། ཡོངས་གྲགས་སུ་སྔོན་རྩིས་གྲོས་ཚོགས་ཞེས་འབོད་སྲོལ་ཡོད་པ་དེ་ཚོགས་བཞིན་པ་ཆགས་ཀྱི་ཡོད། གོ་སྐབས་འདི་དང་བསྟུན་དེ་རིང་འདི་ག་རླུང་འཕྲིན་ཁང་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་ལྷན་དུ་རྩིས་ལོ་2023དང་24ལོའི་སྔོན་རྩིས་དང་འབྲེལ་བའི་སྒང་ལ་ཡ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། གཡུ་སྒྲོན་ལགས། དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པར་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་གནང་། བདེ་སྐྱིད་ལགས། ཐུགས་རྗེ་གནང་། ད་རེས་ཀྱི་གྲོས་ཚོགས་འདི་སྔོན་རྩིས་གྲོས་ཚོགས་ཆགས་ཀྱི་ཡོད་རེད། སོང་ཙང་འདིའི་སྒང་ལ་ཡ་ཞིབ་ཕྲ་ཅིག་མ་འགྲོ་གོང་ལ་ཡ་ངས་ཐོག་མར་ང་རང་ཚོ་ལས་རིམ་གསན་གཟིགས་གནང་མཁན་མང་ཚོགས་ཀྱི་མཁྱེན་རྟོགས་སླད་དུ་བཀའ་འདྲི་ཞུ་ཡ་འདི། ད་རེས་ཀྱི་གྲོས་ཚོགས་ལས་ཉིན་དང་པོ་འདིའི་ཐོག་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་མཆོག་གིས་ལས་ཁུངས་མ་ལག་དང་བཅས་པའི་གི་རྩིས་ལོ་2023དང་24ལོའི་གི་ཕྱོགས་བསྡོམས་འགྲོ་གྲོན་གྱི་དགོས་དངུལ་འཆར་འབུལ་ཞུས་ཡོད་པ་འདི་ཅིག་སྒོར་ག་ཚོད་ཆགས་ཀྱི་ཡོད་རེད་པས། ད་ག་ནང་བཞིན་འདི་ལ་ཡ་རྣམ་པ་ཚོས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ངོས་ནས་སྤར་ཆ་གང་ཡང་གནང་མེད་པ་འདི་སྒང་ལ་ཡ་ཅིག་གསུང་རོགས་གནང་དང་། ལགས་སོ། བདེ་སྐྱིད་ལགས། ད་ལྟ་ད་ལོའི་གི་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་གི་ཨ་ནི་རྒྱུན་གྲོན་དང་དམིགས་བསལ་ཟུར་བཀོལ་དམིགས་བཀར་ད་ལས་འཆར་བཅས་པ་ཕྱོགས་བསྡོམས་འགྲོ་གྲོན་འབྱོར་བ་འདི་ཆགས་ཀྱི་འདུག་ས་ཡ་3034དང་ཨ་ནི་གྲངས་ཆུང་1། འདི་ང་ཚོ་འཆར་འབུལ་གནང་བཞག་འདི་ད་ལོ་གི་སྔོན་རྩིས་འབྱོར་བ་འདི་གི་བསྡོམས་འབོར་འདི་ཟླ་ཉིན་ལོ་གི་ཨ་ནི་ཐོག་མའི་བཀའ་འཁྲོལ་དང་གཏན་འབེབས་གནང་རྒྱུ་འདི་ལས་ཨ་ནི་སྒོར་ས་ཡ་491དང་གྲངས་ཆུང་81 ཨ་ནི་ཡང་མང་བ་ཅིག་ཆགས་ཀྱི་འདུག་འདི་བརྒྱ་ཆ་ལ་མར་ཕབ་ན་བརྒྱ་ཆ་19དང་ཚེག་335ཆགས་ཀྱི་འདུག་ཞུ་ཡ་ཡིན། ང་ཚོ་ཚོགས་ཆུང་ངོས་ནས་ད་ལོ་སྤར་ཆ་གང་ཡང་མེད་པ་འདི་ག་རེ་ཆགས་ཀྱི་འདུག་ཞུ་ན། སྤྱི་བཏང་ནས་ཚོགས་ཆུང་མང་ཆེ་གི་རྣམ་པ་ཚོ་གཟིགས་ན་རེད་པ། སྤར་ཆ་གནང་ཡ་འདི་ལས་ཁུངས་ཁག་ལ་ད་དྲི་བ་དྲིས་ལན་མང་པོ་ཅིག་གནང་དགོས་རེད། ང་ཚོ་ཚོགས་ཆུང་འདྲ་བོ་བྱས་ནས་ཕལ་ཆེར་དོགས་འདྲི་ཕལ་ཆེར་152ཅིག་ཞུས་བྱས། ལྷན་ཁང་ཚང་མ་གདན་འདྲེན་ཞུས། ལས་འཆར་འགན་འཛིན་ཡིན་ནའི་རེད། ད་ག་ནང་བཞིན་དྲུང་ཆེ་དྲུང་འཕར་ཚང་མ་ཕེབས་བྱས་དྲི་བ་དྲིས་ལན་གནང་། ཨ་ནི་ནམ་རྒྱུན་ཡིན་ན་སྤར་ཆ་གནང་ཡ་འདི་ལྷན་ཁང་གི་འབྲེལ་བ་ཡོད་པའི་ཐོག་ནས་ཁོ་རང་ཚོ་གིས་ཞུ་གི་གནང་གི་འདུག་ཨ། བཀའ་ཤག་གིས་རྒྱབ་གཉེར་ད་ག་སེ་གནང་སོང་སྟེ་ང་ཚོ་ལ་དགོས་མཁོ་ད་ག་སེ་འདུག་ལབ་དུས་དེ་འདྲ་ཞུ་མཁན་རྩ་བ་ཉིད་ནས་མི་འདུག་ད་ག་ནང་བཞིན་བཀའ་ཤག་གིས་ད་ལོ་འདི་ཡར་སྤར་དགོས་ཡ་གི་ག་ས་མ་དངུལ་ནང་ཡར་མང་པོ་སླེབས་ཡ་གི་རྒྱུ་མཚན་འདི་ད་ཁོ་རང་ཚོའི་ལྷན་ཁང་ཚང་མ་མཉམ་དུ་ལྷན་འཛོམས་གནང་ནས་ཐེངས་མ་མང་པོ་ཅིག་གོ་བསྡུར་གནང་། ཨ་ནི་དགོས་མཁོ་གཞིར་བཟུང་གིས་མར་གཏན་འབེབས་གནང་ཡིན་ལབ་དུས་ང་ཚོ་སྤར་ཆ་གང་ཡང་ཞུས་མེད་ཞུ་ཡ་ཡིན། ལགས་སེ། ད་ད་རེས་རྣམ་པ་ཚོའི་ཚོགས་ཆུང་གི་ངོས་ནས་ད་ལྟ་རྩིས་ལོ་2023དང་24ལོའི་གི་གྲུབ་དོན་སྙན་ཐོ་འདི་གྲོས་ཚོགས་ནང་ལོགས་ལ་ཡ་སྙན་སྒྲོན་ཞུ་དགོས་རེད། ཡང་ན་འཆར་འབུལ་མ་ཞུས་གོང་ལ་ཡ་རྣམ་པ་ཚོའི་ཚོགས་ཆུང་གི་ངོས་ནས་ཅིག་ལས་ཉིན་10འི་རིང་ག་ལ་ཡ་འདིའི་ཐོག་ལ་ཡ་ཕྱག་ལས་གནང་བྱས། ཨ་ནི་བཀའ་ཤག་གི་སྔོན་རྩིས་འཆར་འབུལ་འདིའི་སྒང་ལ་ཡ་ཞིབ་འཇུག་མཐིལ་ཕྱིན་པ་བྱས་གང་གནང་ཡོད་རེད་བ། སོང་ཙང་རྣམ་པ་ཚོའི་ཚོགས་ཆུང་གི་ངོས་ནས་ད་ལན་སྐབས་16པའི་བཀའ་ཤག་འདིའི་གི་འཆར་འབུལ་ཞུས་པའི་གི་སྔོན་རྩིས་འདིའི་སྒང་ལ་ཡ་སྤྱི་ཡོངས་ནས་གཟིགས་ཚུལ་འདྲ་བོ་ཞིག་ག་འདྲ་བྱུང་སོང་། ང་ཚོའི་ཚོགས་ཆུང་གི་སྙན་ཐོ་ནང་བཀོད་བཞག་རྒྱུ་གི་མཐོང་ཚུལ་འབྱོར་བ། གཅིག་ག་རེ་འདུག་ཞུ་ན། ང་ཚོའི་གི་ག་རེ་གསལ་པོ་ཅིག་ཆགས་སོང་ཞུ་ན་རེད་བ། ད་ལྟ་མ་དངུལ་གྱི་གནས་སྟངས་འབྱོར་བ་ད་གིན་ངས་ཞུས་པ་ནང་བཞིན་མ་དངུལ་གནས་སྟངས་འདི་ད་སྤྱི་ཡོངས་ནས་ག་དུས་ཡིན་ནའི་ཚོད་དཔག་ཚོགས་ཆུང་ག་འདྲས་བྱས་ནས་མ་དངུལ་གནས་སྟངས་སྒང་ལ་སེམས་འཚབ་ཡོད་པ་འདི་ཚང་མ་གཅིག་མཚུངས་རེད་ཤག་ཞུ་ཡ་ཡིན་རེད་བ། འདི་དང་ཆབས་ཅིག་ད་གཙོ་བོ་ད་མ་དངུལ་གནས་སྟངས་སྒང་ལ་ད་བཀའ་མོལ་ཞུ་ག་འགྲོ་དུས་རེད་བ། ཤེས་རིག་ལས་ཁུངས་ཀྱི་ད་མ་དངུལ་གནས་སྟངས་འབྱོར་བ། གང་ཤེས་རིག་ལས་ཁུངས་དང་ད་འཕྲོད་བསྟེན་ལས་ཁུངས་དང་ནང་སྲིད་ལས་ཁུངས་ལབ་དུས་འདི་ཚོ་གསུམ་འདི་ད་ང་ཚོའི་བོད་མི་ད་བཙན་བྱོལ་གཞུང་གི་མི་མང་ལ་ད་བདེ་སྡུག་དང་ད་ག་ནང་བཞིན་མི་མང་གི་འཚོ་བ་དང་དེ་འདྲའི་སྒང་ལ་དམིགས་བསལ་གྱི་དེ་འདྲ་ཡིན་དུས་རེད་བ། དེ་ཚོ་སྒང་ལ་ད་དངུལ་འབོར་ཕོན་ཆེན་པོ་ཞིག་འགྲོ་གི་ཡོད་རེད་བ། དེ་ཡིན་དུས་ད་ང་ཚོའི་གི་དམིགས་སུ་བཀར་ནས་ཞུ་ཡ་ལ་ཤེས་རིག་ལས་ཁུངས་ཀྱི་ད་མ་དངུལ་གནས་སྟངས་འབྱོར་བ་འདི་ཏོག་ཙམ་ཅིག་ག་དུས་ནས་ད་ཞན་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ད་ལྟའི་ཆ་ལ་ད་ཞུ་ཡ་ལ་ཤེས་རིག་ལས་ཁུངས་ཀྱི་ལོ་གཉིས་མ་ལོ་བསྟུད་མར་གཉིས་སྔོན་ལ་ཁོ་རང་ཚོས་ཀྱི་མ་དངུལ་དེའི་གནས་སྟངས་དེ་མར་ཉམས་རྒུད་མར་འགྲོ་གི་ཡོད་རེད། ད་ད་ལོ་འདྲ་བོ་ཞིག་ན་ཏོག་ཙམ་ཅིག་ཡར་འཕར་བསྡད་ཡོད་རེད། འཕར་ཡ་དེ་ཁ་སྒྱུར་གནང་ནས་རེད་བ། ཁ་སྒྱུར་གནང་ཡ་དེ་ཨ་ནི་རོགས་ཚོགས་ཀྱི་རོགས་དངུལ་ལྷག་བསྡད་དང་དེ་འདྲའི་ཐོག་ནས་ཁ་སྒྱུར་གནང་རྒྱུ་ཅིག་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་ད་ཤེས་རིག་གི་ཁྱབ་ཁོངས་བ་ལ་སམ་བྷོ་ཊ། སམ་བྷོ་ཊ་སློབ་གྲྭ་གི་ཨ་ནི་ད་ལོ་ད་རྒྱུན་དུ་ཁོ་རང་ཚོ་སྙིང་རྗེ་ཁོ་རང་ཚོ་ནམ་རྒྱུན་ནས་འགྲོ་སོང་དང་ཚང་མ་ཅིག་ཤེས་རིག་ལས་ཁུངས་ད་དཔལ་འབྱོར་ལས་ཁུངས་ཤེས་རིག་ལས་ཁུངས་ནས་ཡར་ཞུས་བྱས་དཔལ་འབྱོར་ལས་ཁུངས་བརྒྱུད་ནས་མར་ལོ་རྟག་པར་རེ་བཞིན་ས་ཡ་50ཅིག་གནང་བསྡད་ཀྱི་འདུག་བ། ད་ལོ་ཡིན་ནའི་ད་ག་རང་རེད་ཤག་མུ་མཐུད་ནས་ས་ཡ་50གནང་བསྡད་ཀྱི་འདུག་ད་ལོ་འདྲ་བོ་བྱས་ན་དམིགས་སུ་བཀར་ནས་སམ་བྷོ་ཊ་ཁོ་རང་ཚོ་གི་མ་དངུལ་རང་ནས་ཨ་ནི་ཡང་ས་ཡ་10ཅིག་ཐོལ་པ་ཅིག་སླེབས་ཀྱི་འདུག་བ། འདི་ལབ་དུས་མ་དངུལ་གྱི་གནས་སྟངས་ཐོག་ནས་སྤྱིར་ཡོངས་ནས་ད་དམིགས་སུ་བཀར་ནས་ཤེས་རིག་ལས་ཁུངས་བྱས་ཡིན་ནའི་སྤྱིར་ཡོངས་ནས་མ་དངུལ་གྱི་གནས་སྟངས་ཐོག་ལ་ ཏོག་ཙམ་ཅིག་ག་ལབ་དགོས་རེད། ག་དུས་ཡིན་ནའི་ཚང་མས་ཀྱི་ཚོགས་ཆུང་ག་འདྲ་ཅིག་ནས་ཚང་མས་ཀྱི་ད་སེམས་ཚོར་སྐྱེ་བསྡད་ཡ་ཅིག་འོང་དེ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ད་ག་ནང་བཞིན་ད་ལོ་ང་ཚོ་འདི་ནང་ལ་ག་རེ་གསར་པ་ཅིག་ཕེབས་ཡོད་ལབ་ན། ཨ་རི་གཞུང་གིས་ད་ལྟ་2021་ནས་ཨ་ནི་NDI་རོགས་ཚོགས་ཀྱི་བརྒྱུད་ནས་ཨ་ནི་ང་ཚོ་བོད་དོན་ཐོག་ལ་ཨ་ནི་ལོ་ལྔའི་རིང་ག་ལ་ཨ་ནི་ཨ་སྒོར་ས་ཡ་14་དང་གྲངས་ཆུང་ལྔ་ཅིག་གནང་འདུག་ར། གནང་ཡོད་དུས་འདི་བོད་མིའི་སྒྲིག་འཛུགས་ལ་བབས་པ་འདི་ད་ད་ལྟ་ས་ཡ་3་དང་ཨ་ནི་ཚེག་58་ཅིག་མ་གཞི་ད་ལོ་ལྔ་རིང་ག་ལ་ད་ག་ཞིག་མ་གཞི་བབས་ཀྱི་མི་འདུག་ཨ། འདི་མ་བབས་ཡ་འདི་ཨ་རི་གཞུང་གིས་མར་གནང་ཡ་གི་བརྒྱ་ཆ་འདི་བརྒྱ་ཆ་25་ཙམ་མ་གཞི་ཆགས་ཀྱི་མི་འདུག་ཨ། འདི་དཔལ་ལྡན་སྲིད་སྐྱོང་མཆོག་གིས་སྔོན་མ་ནས་འདི་སྐོར་ལ་བཀའ་མོལ་གནང་གི་འདུག་ང་ཚོས་ཀྱིས་ག་རེ་སེམས་ཚོར་བྱུང་ཟེར་ན། ད་འདི་ག་ལབ་དགོས་རེད། བརྒྱ་ཆ་འདི་25་མ་གཞི་མེད་དུས་འདི་ཨ་རི་གཞུང་ལ་བཀའ་ཤག་གིས་ཡང་ཐད་ཀར་ག་ལབ་དགོས་རེད། འབོད་སྐུལ་ཞུས་བྱས་ཏོག་ཙམ་ཅིག་བརྒྱ་ཆ་མང་ང་ཅིག་གནང་ཐུབ་ཡ་གི་འདི་གནང་ཐུབ་ན་ང་རང་ཚོ་གི་ག་ལབ་དགོས་རེད། ལས་གཞི་དང་གང་ཅིའི་ཐོག་ནས་ཕན་ཐོགས་ཆེན་པོ་བྱུང་གི་རེད་བསམ་གི་འདུག་འདི་ང་ཚོ་མཐོང་ཚུལ་ཆེན་པོ་ཅིག་བྱུང་སོང་ཞུ་ཡ་ཡིན། ད་ག་ནང་བཞིན་ཡིན། ད་ལོ་གཅིག་ག་རེ་ང་ཚོ་ཚོར་བ་བྱུང་སོང་ལབ་ན། རྒྱུན་གྲོན་ནང་ལ་སྔ་ལོ་ལས་ཨ་ནི་ཉུང་ང་ཅིག་རྒྱུན་གྲོན་གྱི་མང་པོ་ཅིག་ད་ལྷན་ཁང་སོ་སོའི་གི་རྒྱུན་གྲོན་མང་པོ་ཅིག་ཕར་ཟུར་བཀོལ་ནང་ལ་ད་ར་གནང་བ་དང་དེ་འདྲས་ཀྱི་ད་ཕལ་ཆེར་འདི་གནང་ཆོག་གི་རེད་ནམ་རྒྱུན་ཡིན་ནའི་རེད་བ། ཡིན་ནའི་སྔོན་མ་དང་སྔར་དང་མ་འདྲ་ཅིག་རྒྱུན་གྲོན་ག་ཅིག་མང་པོ་ཅིག་ཟུར་བཀོལ་ནང་ཕར་གནང་ཡ་དང་། ཡང་དམིགས་བསལ་ནང་ལོགས་ལ་སྔོན་མ་ལས་རྦད་ཡ་འཕར་བ་ཅིག་རེད་བ། དཔེར་ན་ཆ་བཞག་ན་མ་དངུལ་ནང་ནས་རྒྱུན་གྲོན་ལ་ད་ལོ་སྔ་ལོ་ལས་ཨ་ནི་ས་ཡ་8་དང་རེད་བ། 505,973། དེ་འདྲས་ཅིག་ཉུང་བ་ཆགས་བསྡད་ཤག་རྒྱུན་གྲོན་ནས་མར་འགྲོ་ཡ་འབྱོར་བ། ཡིན་ནའི་དམིགས་བསལ་ལ་ཨ་ནི་ལས་དོན་ཐོག་ལ་ཨ་ནི་ས་ཡ་འདི་ཆགས་ཀྱི་འདུག 146་དང་305,8143་ཅིག་ཡར་སྤར་ཤག་ཡར་སྤར་ཆ་ཞུས་ཤག་རེད་བ། འདི་ཡིན་དུས་ད་ལས་དོན་མང་པོ་ཅིག་ད་ད་ལྟ་མང་པོ་ཅིག་གསར་པ་ཅིག་སླེབས་ཀྱི་ཡོད་ས་རེད་བ། འདིའི་ཆེད་དུ་འདི་ནས་ཡར་སྤར་ཡིན་ས་རེད། རྒྱུན་གྲོན་ནས་རྒྱུན་གྲོན་མང་པོ་ཅིག་ཕར་ཟུར་བཀོལ་ལ་ཕར་བསྣམས་ཕེབས་ཤག་ཞུ་ཡ་ཡིན་ལགས། ལགས་སེ། ད་ལྟ་ད་ངས་འདི་དང་སྦྲགས་ནས་གཡུ་སྒྲོན་ལགས་འདི་ཅིག་བཀའ་འདྲི་ཞུ། ད་ལྟ་གོང་ལ་ཡ་གཡུ་སྒྲོན་ལགས་ཀྱིས་ཟུར་བཀོལ་བྱས་རྒྱུན་གྲོན་དམིགས་བསལ་ཅིག་གསུངས་སོང་རེད་བ། ད་རྒྱུན་གྲོན་དེ་ནི་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་རྒྱུན་དུ་འགྲོ་སོང་འགྲོ་བསྡད་དེ་ལ་ཡ་གོ་གི་རེད་བ། ད་ད་ལྟ་ཟུར་བཀོལ་ཞུ་དུས་འདི་ད་ག་ནང་བཞིན་དམིགས་བསལ་འདི་ཡང་ང་རང་ཚོ་མང་ཚོགས་ཅིག་འདི་སྒང་ལ་ཡ་གོ་རྟོགས་མེད་མཁན་ཚོ་ལ་ཡིན་པ་ན་འདི་ཅིག་གོ་བདེ་བོ་ཆོག་ཐོག་ནས་གཡུ་སྒྲོན་ལགས་ཀྱིས་འགྲེལ་བཤད་སྐྱོན་པ་ན་དམིགས་བསལ་ཞུས་པ་ན་འདི་ག་རེ་ལ་གོ་གི་ཡོད་རེད། ད་ག་ནང་བཞིན་ཟུར་བཀོལ་འདི་ལགས། ད་ལྟ་རྒྱུན་གྲོན་འདི་ད་རྒྱུན་དུ་ད་ཕོགས་དང་དེ་ཚོ་ཡོད་རེད་བ། དེ་ཚོ་འདི་ནང་འགྲོ་ཡ་འདི་ད་ག་རང་ཕེབས་བསྡད་དགོས་རེད་ཞུ་ཡ་ཡིན་རེད་བ། ད་ག་ནང་བཞིན་ཡིན། ཟུར་བཀོལ་འདི་ལྷན་ཁང་རང་གི་ཐོག་ནས་རེད་བ། ལས་གཞི་འདི་འདྲ་ཡོད་པ་རེད། ག་རེ་ཡིན་ནའི་ལྷན་ཁང་རང་གི་ཐབས་ཤེས་ཐོག་ནས་ག་རེ་གནང་རྒྱུ་ནི་འདི་ཟུར་བཀོལ་གནང་བྱས། དམིགས་བསལ་འདི་ཡང་ང་ཚོའི་གི་བང་མཛོད་རང་ནས་འགྲོ་དགོས་རེད། ང་ཚོའི་གི་མ་དངུལ་རང་ནས། འདི་སྒང་ལ་དམིགས་བསལ་དང་དམིགས་བཀར་ལ་ནི་ཡང་རོགས་ཚོགས་ཀྱིས་གནང་བྱས་རེད་བ། ད་ལོ་ད་ག་རང་ལ་ད་གནང་ཡ་འདི་ཡོད་རེད་བ། དེ་འདྲས་འདི་ཡང་དམིགས་བཀར་ནང་ལ་ཕེབས་དགོས་རེད་ཞུ་ཡ་ཡིན། ཟུར་བཀོལ་ནང་ལས་རོགས་ཚོགས་རང་ནས་ཐབས་ཤེས་འདི་ལྷན་ཁང་སོ་སོ་གིས་གནང་ཡིན་ནའི་ཟུར་བཀོལ་ནང་ལ་ཚུད་དགོས་རེད་ཞུ་ཡ་ཡིན་ལགས། ལགས་སེ། ད་ད་རེས་རྣམ་པ་ཚོ་ད་ལྟ་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ལ་ཡ་བཀའ་ཤག་གིས་ད་སྔོན་རྩིས་འཆར་འབུལ་འདིའི་སྒང་ལ་ཡ་ཞིབ་འཇུག་གནང་ཡ་ལ་ཁྱོན་ཉི་མ་10་ཅིག་འདུག་སེ་ཐོབ་གནང་གི་ཡོད་རེད། སོང་ཙང་ཉི་མ་10་འདིའི་ནང་ལོགས་ལ་ཡ་རྣམ་པ་ཚོ་ཚོགས་ཆུང་གི་ངོས་ནས་གནང་སྒོ་གཙོ་བོ་ག་རེ་ག་རེ་འདྲ་བོ་ཆགས་ཀྱི་ཡོད་རེད། ད་དང་ཤོས་ང་ཚོ་ད་མ་བང་རིམ་འདྲ་བོ་ཅིག་ཞུས་ན་རེད་བ། ང་ཚོ་དང་པོ་ང་རང་ཚོ་བཀའ་བསྡུར་བྱས། བཀའ་བསྡུར་བྱས་ནས་ང་རང་ཚོ་གི་བརྒྱུད་ནས་ང་རང་ཚོ་ཚོགས་ཆུང་ནང་ནས་ཚོགས་གཙོ་དང་དྲུང་ཆེ་ཅིག་བསྐོ་བཞག་བྱེད་དགོས་རེད། འདི་བསྐོ་བཞག་བྱས་ཚར་བའི་རྗེས་ལ་ང་ཚོའི་གི་ཚོགས་གཙོ་སྦྲེལ་པོ་གཉིས་ནས་ལམ་སྟོན་ཞུས་རེད་བ། ལམ་སྟོན་ཞུས་པ་དེ་ག་རེ་ཡིན་ནའི་མར་ཡིག་ཐོག་ཐོག་ནས་མར་ཕབ། དེ་ནས་ཨ་ནི་ང་ཚོའི་གི་ཚོགས་དྲུང་ནས་མར་ཨ་ནི་དཔལ་འབྱོར་གི་ད་ལྟ་སྔོན་རྩིས་ཀྱི་ད་ཡིག་ཆ་ཡོད་རེད་བ་ལ། ཡིག་ཆ་ཚང་མ་བྱས་ཚུར་རྩིས་ལེན་དགོས་རེད། དེ་འདྲ་བྱས། འདི་ཉི་མ་དང་པོ་ན་ད་ང་ཚོ་འདི་བྱེད་དགོས་རེད་བ། འདི་ཚར་བ་ད་ནི་ང་ཚོ་ང་རང་ཚོ་གོ་བསྡུར་བྱས། ཚོགས་གཙོ་སྦྲེལ་པོ་གི་ལམ་སྟོན་གཞི་བཟུང་གིས་ཨ་ནི་ག་རེ་ལམ་སྟོན་ག་རེ་ཡོད་ནས་འདི་གཞི་བཟུང་གིས་མར་འགྲོ་ཐུབ་ཡ། ཨ་ནི་ཁྲིམས་དང་སྒྲིག་གཞི་གཞི་བཟུང་གིས་སྔོན་རྩིས་འདི་མར་ཏག་ཏག་འགྲོ་འདུག་མི་འདུག་ཨ་ནི་ང་ཚོ་ནམ་རྒྱུན་ད་མི་བཞི་ལྔ་ཅིག་ད་མི་ལྔ་ཆགས་དགོས་རེད། མང་ཆེ་ཅིག་རེད་བ། འདི་ཡིན་དུས་འདི་ཚོའི་ནང་ནས་ཨ་ནི་ང་ཚོའི་གི་ལྷན་ཁང་འདི་ཚོ་ད་ག་འདྲས་བྱེད་དགོས་འདུག་མ་ཟེར་ཡ་ཅིག་ཡོད་རེད་བ། ལྷན་ཁང་རེ་རེ་གི་སྔོན་རྩིས་ཚང་མ་ཅིག་མར་ལྟ་དགོས་རེད། ལྟ་བའི་གཞུག་གུ་ལ་འདི་ནང་ལྷན་ཁང་ལ་ནི་ལྷན་ཁང་ནས་ཁོ་རང་ཚོ་སྐད་བཏང་དགོས་ཡ་ཚོ་སྐད་བཏང་། དོགས་འདྲི་ག་རེ་ཡོད་པ་འདི་ཚང་མ་ད་ལྷན་ཁང་གཞི་བཟུང་གི་ཕར་ཞལ་པར་ཕུལ་དགོས་ན་ཕུལ། ཨ་ནི་ལྷན་ཁང་མང་པོ་ཅིག་ནས་དྲུང་ཆེ་ཕེབས་དགོས་རེད། དྲུང་འཕར་ཕེབས་དགོས་རེད། ལས་བྱ་འགན་འཛིན་ཕེབས་དགོས་རེད། ཨ་ནི་རྩིས་པ་མཉམ་དུ་ཡོད་པ་བྱས། འདི་འདྲས་བྱས་ནས་མར་ཉི་མ་རྟག་པར་འདི་འདྲས་བྱས་ནས་མར་བསྟུད་མར་བྱས་ནས་མར་འགྲོ་དགོས་རེད་ཞུ་ཡ་ཡིན། ལགས་སེ། ད་ད་ལྟ་རྩ་བའི་ད་ལྟ་ང་རང་ཚོ་སྔོན་རྩིས་འཆར་འབུལ་ཞུ་བའི་སྐབས་སུ་ཡ་འདི་གཙོ་བོ་ད་ཅིག་བཀའ་ཤག་འདིའི་གི་སྔོན་རྩིས་ཐོག་ནས་ཨ་ནི་མ་འོངས་ད་ལོ་གཅིག་ནང་གི་ལས་འཆར་ ད་ཅིག་གསར་པ་ཞུ་དགོས་རེད། ཡང་ན་ལས་འཆར་གཙོ་བོ་ག་རེ་ག་རེ་ཆགས་ཀྱི་ཡོད་མེད་དེ་ཅིག་མངོན་གསལ་གནང་ཡ་ཆགས་བསྡད་ཀྱི་ཡོད་རེད། རྣམ་པ་ཚོ་ད་ད་ལྟ་གཡུ་སྒྲོན་ལགས་ཀྱིས་ད་ལན་ད་ཚོགས་ཆུང་འདིའི་གི་ཚོགས་གཙོའི་གི་ངོ་བོའི་ཐོག་ནས་ཨ་ནི་ད་ལྟ་སྐབས་16པའི་བཀའ་ཤག་འདིའི་གི་སྔོན་རྩིས་འཆར་འབུལ་སྒང་ལ་ཡ་ཞིབ་འཇུག་ཆ་ཚང་བ་ཞིག་གནང་བའི་གི་བརྒྱུད་རིམ་ཁྲོད་ལ་ཡ། ད་རེས་ཨ་ནི་རྩིས་ལོ་འདིའི་ནང་ལོགས་རྩིས་ལོ་གསར་པ་འདིའི་ནང་ལ་ཡ་བཀའ་ཤག་གི་ལས་འཆར་ཅིག་ཡང་ན་ལས་གཞི་གསར་པ་ཅིག་ག་རེ་ག་རེ་རུ་ཆགས་བསྡད་ཡོད་ན། ཁ་ཤས་ཅིག་ཡང་དཔེ་མཚོན་གྱི་ངོ་བོའི་ཐོག་ནས་གཡུ་སྒྲོན་ལགས་ཅིག་གསུངས་པ་ཡིན་ན། ལགས་འོང་། ད་ང་ཚོ་ད་ལྟ་ཚོགས་གཙོ་ཚོགས་གཞོན་གཉིས་ལ་ལམ་སྟོན་ཞུས་པའི་ནང་ལ་གཅིག་ག་རེ་གསལ་པོ་ཡོད་ལབ་ན་རེད་བ། དམིགས་བསལ་དང་ཟུར་བཀོལ་གྱི་ལས་འཆར་གསར་པ་ག་རེ་དང་ག་རེ་འདུག་ལབ་ཡ་ཅིག་མ་ང་ཚོ་ལམ་སྟོན་གནང་ཡོད་རེད། འདི་ལྟ་ཤོག་གསུངས་ཡོད་རེད། འདི་ཡིན་དུས་ང་ཚོའི་གི་ད་སྤྱི་ཟླ་2པའི་ཏ་རིག་28ཉིན་ང་ཚོ་འཛོམས་པའི་གི་ཉི་མ་གཉིས་པ་དེ་ལ་ང་ཚོའི་གི་ལྷན་ཁང་སོ་སོ་ལ་ནི་ཡང་འཆར་རིས་ཅིག་ཕུལ་ཡིན། འཆར་རིས་ཕུལ་བྱས་རྣམ་པ་ཚོའི་གི་ལས་ཁུངས་ཁག་ལ་ནི་དམིགས་བསལ་དང་ཟུར་བཀོལ་གཉིས་ནང་ལ་ལས་འཆར་གསར་པ་ག་རེ་ཡོད་པ་དེ་ང་ཚོ་ལ་ཐོ་ཟུར་དུ་གནང་རོགས་གནང་། མང་པོ་ཅིག་ང་རང་ཚོ་སྔོན་རྩིས་ནང་འདུག་སྟེ་རེ་རེ་ཚང་མ་མཉམ་དུ་བསྡུ་རུབ་བྱིན་ཅིག་གནང་ཐུབ་ན་དཔེ་ཡག་པོ་འདུག་ལབ་ནས་ང་ཚོ་ད་མ་གནང་དུས་ཁོ་རང་ཚོས་ཀྱིས་ང་ཚོ་ལ་ད་ལས་ཁུངས་རེ་རེ་ནས་མར་གནང་ནས་ང་ཚོ་རྗེས་ལ་ཕྱོགས་བསྡོམས་ཅིག་བྱེད་དུས་ཨ་ནི་འབྲེལ་ཆགས་ལས་ཁུངས་ཁག་ནས་ཨ་ནི་ཞིབ་གནས་ཕུལ་འབྱོར་ནང་ལ་དམིགས་བསལ་ཁོངས་ལ་ལས་འཆར་གསར་པ་གྲངས་48འདུག་རེད་བ། ད་ག་ནང་བཞིན་ཟུར་བཀོལ་ཁོངས་ལ་ལས་འཆར་གསར་པ་གྲངས་45ཅིག་ཆགས་བསྡད་ཀྱི་འདུག་ཁྱོན་བསྡོམས་ནི་ད་ཨ་ནི་དེ་ཚོ་མཉམ་དུ་བསྡོམས་ན་ཨ་ནི་ཕལ་ཆེར་80 90ཞིག་རེད་བ། 90ག་ཚོད་ཅིག་90གོ་གྲངས་ཅིག་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་འཕྲོད་བསྟེན་གྱི་ཁྱབ་ཁོངས་ནས་ང་ཚོ་ལ་ལས་འཆར་གསར་པ་གང་ཡང་མེད་གསུང་གི་འདུག་སྟེ། ཡིན་ནའི་ལྷན་ཁང་གཞན་པ་གི་ལས་འཆར་གསར་པ་ཕུལ་སྟངས་ལྟར་ན་ཕལ་ཆེར་འཕྲོད་བསྟེན་ནང་ལ་ལས་འཆར་གསར་པ་ཡོད་ས་རེད་བསམ་ས་ར་ཅིག་འདུག་རེད་བ། སོ་སོས་དེ་ནས་མ་ད་ལས་འཆར་མང་པོ་ཅིག་ནང་ནས་ད་གལ་ཆེ་ཡ་འདྲ་བོ་ཅིག་ཞུས་ན་ཁ་ཤས་མང་པོ་ཅིག་ད་ལྟ་ག་རེ་ཆགས་ཀྱི་འདུག་ལབ་ན་རེད་བ། ལས་ཤག་ཉམས་གསོ་དང་ཨ་ནི་གསར་པ་གསར་རྒྱག་བྱེད་ཡ་དང་ད་ག་ནང་བཞིན་འཕྲུལ་ཆས་དང་འཛུགས་སྐྲུན་ཡར་ད་འོང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བ། ཡིན་ནའི་གལ་ཆེ་ཡ་ནང་ད་ང་རང་ཞུ་ཡ་ལ་འདི་སློབ་གྲྭ་ཁག་གི་འཛུགས་སྐྲུན་ཡར་རྒྱས་ལས་གཞི་འདིའི་སྒང་ལ་ཨ་ནི་ས་ཡ་63ཅིག་ད་ལོ་གསར་པ་ལས་དོན་གསར་པ་ནང་ལ་ང་རང་གི་གལ་ཆེན་པོ་མཐོང་ཡ་གཅིག་འདི་ཆགས་སོང་། ད་ག་ནང་བཞིན་ད་འདི་འདུག་ཁ་ས་མིའུ་ཛི་ཡམ་ད་ལྟ་བོད་ཀྱི་འགྲེམས་སྟོན་ཁང་ཡོད་རེད་བ། འདི་གི་ཡང་ལས་གཞི་གསར་པ་ཅིག་ནང་ལ་ཨ་ནི་ས་ཡ་1འདྲ་བོ་ཅིག་དང་དེ་འདི་ས་ཡ་1ལྷག་ཅིག་གཉིས་མན་ཙམ་ཅིག་དེ་དང་ད་ག་ནང་བཞིན་ཡིན། ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་ལས་གཞི་གསར་པ་ནང་ལ་ད་ལོ་ད་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཅིག་ཚུགས་ཡ་ལ་ས་ཡ་14ཅིག་འདུག་རེད་བ། ད་ག་ནང་བཞིན་བོད་དོན་ཞུ་གཏུག་ལས་འགུལ་ཐོག་ལ་ས་ཡ་18ཅིག་ད་ག་ནང་བཞིན་སམ་བྷོ་ཊ་གི་ཨ་ནི་བུད་མེད་སློབ་ཡོན་ལས་གཞི་ལ་ནི་གསར་པ་ཅིག་འདུག་རེད་བ། འདི་ནང་ལ་འབུམ་24ཅིག་འདུག་འདི་ཚོ་ངེད་ཀྱིས་ཡང་གལ་ཆེན་པོ་འདྲ་བོ་ཞིག་མཐོང་སོང་། འདི་མིན་པ་མང་པོ་ཅིག་ཡང་འདི་རེད་ཤག་འཕྲུལ་ཆས་གསར་ཉོ་འདྲ་བོ་དང་རེད་བ། ཨ་ནི་ད་ག་ནང་བཞིན་ལས་ཤག་ཉམས་གསོ་རེད་བ། གསར་རྒྱག་ཡིན་ན་ཡང་གལ་ཆེན་པོ་ཅིག་ག་རེ་མཐོང་སོང་ལབ་ན། ས་གནས་ཁག་གི་ས་གནས་འགོ་འཛིན་གྱི་ད་ག་ལབ་རེད། བཞུགས་ས་དང་དེ་འདྲས་ཡང་ས་དེ་ཚོ་ལ་ཡང་གསར་རྒྱག་གནང་ཡ་དང་། ད་ག་ནང་བཞིན་ས་གནས་ཁ་ཤས་ཅིག་དཔེ་ག་ལབ་རེད། མཐའ་མཚམས་ལ་ཡོད་པའི་མེའོ་དང་ཏི་ཛུ་དེ་ཚོ་གི་སྤྱི་ཁང་དང་དེ་འདྲས་རྒྱག་ཡ་གི་ཡང་དེ་ཚོ་གི་ངས་གལ་ཆེན་པོ་མཐོང་སོང་། ས་གནས་དེ་ཚོ་ནང་ལ་ཡང་ག་ལབ་རེད། དཔེར་ཆ་བཞག་ན་མེའོ་འདྲ་བོ་བྱས་ན་ལོ་ནས་ལོ་ལ་ཨ་ཝ་འཁྲུངས་ཡ་དང་དེ་ཚོ་གི་ཡང་མི་འབོར་འདི་མང་ང་འཕེལ་མཁན་འདྲ་བོ་ཅིག་ས་གནས་གཞན་པ་དང་མ་འདྲ། འདི་ཡིན་དུས་ཡང་ཕ་གི་ལ་དོ་སྣང་གནང་ཡ་དེ་གལ་ཆེན་པོ་ཞིག་མཐོང་སོང་བསམ་སོང་། ལགས་སེ། ད་ད་ལྟ་ལས་གཞི་གསར་པ་སྒང་ལ་ཡ་གཡུ་སྒྲོན་ལགས་ཀྱིས་གསུངས་པའི་སྐབས་སུ། ད་ལྟ་ཐེངས་ཉེ་ཆར་ད་ལྟ་བོད་མིའི་སྒྲིག་འཛུགས་དཔལ་འབྱོར་བཀའ་བློན་མཆོག་གི་སྔོན་རྩིས་གསུང་བཤད་ཀྱི་ནང་ལོགས་ལ་ཡིན་པ་ཡིན་ནའི་ད་ལྟ་ཅིག་བོད་ནས་བྱེས་འབྱོར་ལ་ཕེབས་པ་རེད། ད་ག་ནང་བཞིན་ད་ལྟ་གཞིས་སྐལ་མ་ཐོབ་པའི་གི་བོད་མི་རེད། ཡང་མཐའ་མཚམས་ལ་དཀའ་ངལ་ཡོད་དེ་ངས་ཅེས་ད་ད་ལྟ་གཞིས་སྤོས་ཀྱི་ལས་གཞི་དང་འབྲེལ་བྱས་ཡང་བྱེས་འབྱོར་བའི་ཆེད་དུ་ད་ལྟ་སྒོར་ས་ཡ་50རེད། ད་ག་ནང་བཞིན་ད་ལྟ་མཐའ་མཚམས་དང་ཡང་ཁ་ཐོར་བོད་མི་རྣམས་ཀྱི་ཆེད་དུ་ས་ཡ་20ཅིག་འཆར་འབུལ་ཞུས་ཡོད་པ་ཅིག་གསལ་བསྡད་ཤག་ར། འདི་སྒང་ལ་ཡ་ཅིག་གཡུ་སྒྲོན་ལགས་རྣམ་པ་ཚོས་ཀྱི་འདི་སྒང་ཞིབ་འཇུག་གི་གྲུབ་དོན་འདྲ་བོ་ཅིག་ག་རེ་འདྲ་བོ་ཅིག་བྱུང་ཡོད་ན། ལགས་འོང་། ད་འདི་ད་ལྟ་འདི་རང་རེད། ང་ཚོའི་གི་ད་ལྟ་བཀའ་ཤག་གི་རྒྱབ་གཉེར་གནང་རྒྱུ་འབྱོར་བ་ལ་འོང་འདི་ནང་ལ་གཟིགས་ན་ག་རེ་གསལ་པོ་བྱས་ནས་མར་ཐེར་འདོན་གནང་ཤག་ཞུས་ན། བོད་ནས་བྱེས་འབྱོར་བ་ཆེད་དུ་ས་ཡ་50བྱས། ད་ག་ནང་བཞིན་མཐའ་མཚམས་དང་ཁ་ཐོར་ལ་ཡོད་ནི་ཡང་ཡོད་པའི་དེ་ཚོ་ལ་ས་ཡ་20ལ་ནི་འཆར་འབུལ་གནང་འདུག་འདི་ནང་ནས་ང་ཚོའི་གི་དྲི་བ་དྲིས་ལན་ཞུ་དུས་ཀྱི་ལན་ཡག་པོ་གསལ་པོ་ཅིག་གནང་སོང་། ད་ག་ནང་བཞིན་གྲོས་ཚོགས་ནང་ལས་དེ་ལན་དེ་གསལ་པོ་ཅིག་ཕེབས་སོང་ཨ། ཡིན་དུས་ག་རེ་གསུང་གི་འདུག་ལབ་ན། ད་ལྟའི་ཆ་ལ་ཨ་ནི་འདི་སྒང་ལ་དཀའ་ངལ་སེལ་ཐབས་དེ་ག་འདྲས་གནང་གི་རེད་ལབ་ཡ་འབྱོར་བ། འདི་གནང་གི་ལབ་དུས་འདི་དཔལ་ལྡན་སྲིད་སྐྱོང་གིས་ད་ད་ལྟ་དཔལ་འབྱོར་བཀའ་བློན་དང་གཅིག་གསུང་མཉམ་དུ་ཡིན་དུས་བང་རིམ་འདྲ་བོ་ཅིག་བཞི་ལྔ་ཅིག་མ་གསུང་གི་འདུག་གཅིག་དང་པོ་དེ་ལ་བདེ་སྐྱིད་གླིང་གི་ཉེ་འཁོར་ལ་དགེ་འཕེལ་གླིང་གི་ནང་ལ་ནི་ས་ཆ་ཨེ་ཀར་5ཅིག་རག་ཡོད་པ་རེད་བ། ཨེ་ཀར་ལྔ་ནང་ནས་ད་ལྟ་ཨེ་ཀར་གཅིག་ཅིག་ད་ཕལ་ཆེར་བར་ད་ཡང་གཉེར་ནས་ཅིག་གཞན་པ་ཅིག་གནང་ཚར་བ་ཅིག་ལས། ལས་རིམ་གཞན་པ་ཅིག་ལ་འགྲོ་ཚར་བ་བྱས་ཨེ་ཀར་4ཅིག་ཡོད་པ་དང་། འདི་ནང་ལ་བོད་མི་གི་ད་བོད་ནས་རྗེས་འབྱོར་བ་150ཅིག་ལ་བསྡད་ཡ་གི་འདི་ཡོད་པ་བྱས། ད་ག་ནང་བཞིན་བྷེ་ལ་ཀུ་པི་ལ་ད་ལྟའི་ཆ་ལ་ཚུར་མི་མང་གི་ཚུར་དང་དུ་བླངས་ནས་ཚུར་ཕུལ་རྒྱུ་དེ་ཨེ་ཀར་2ཡོད་པ་བྱས་ར་བ། བྷེ་ལ་ཀུ་པི་གི་ད་ག་ལ་ལུགས་བསམ་ལ་ཨེ་ཀར་2བྱས། བདེ་སྐྱིད་སླར་གསོ་ལ་ཨེ་ཀར་12བྱས། ད་ག་ནང་བཞིན་ཨེ་ཀར་12སྒང་ལ་ཡང་ཨེ་ཀར་20བྱས་གསུང་མཁན་འདྲ་བོ་ཅིག་གནང་སོང་ར་བ། ད་ག་ནང་བཞིན་མོན་གྷོ་ལ་ཡོད་པ། ཀོ་ལི་གྷལ་དང་ཧུན་སུར་ལ་ཡོད་པ། ཨོ་རི་ས་དང་མན་པད་ལ་ཡོད་པ། དེ་ཚོ་ཚང་མ་ཡང་མ་འདྲ་མ་འདྲ་གི་གནས་སྟངས་འདྲ་བོ་ཞིག་འདུག་བ་ལ། གང་དེ་ལ་དང་པོ་བདེ་སྐྱིད་གླིང་དང་བྷེ་ལ་ཀུ་པི་འདྲ་བོ་བྱས་ན། གཞུང་གིས་ས་ཆ་གནང་རེད་བ། ཡིན་ནའི་ཁང་པ་རྒྱག་ཡ་དེ་དོ་བདག་སོ་སོས་རྒྱག་དགོས་ཡ་ཅིག་དེ་ནས་བདེ་སྐྱིད་སླར་གསོ་འདྲ་བོ་ཡིན་ན། བརྒྱ་ཆ་25ཅིག་གཞུང་གིས་གནང་དགོས་འདུག་བ། དེ་ནས་ད་ལྟ་དངུལ་དེ་ནས་ད་ས་ཡ་ཕལ་ཆེར་ས་ཡ་50ལབ་དུས་བདེ་སྐྱིད་སླར་གསོ་འདྲ་བོ་ཡིན་ན་བརྒྱ་ཆ་25ཅིག་གཞུང་གིས་གནང་དགོས་རེད་བ། བོད་མི་སྒྲིག་འཛུགས་ཀྱིས། ད་ག་ནང་བཞིན་མོན་གྷོ་དེ་ན་བརྒྱ་ཆ་50ཅིག་བོད་མི་སྒྲིག་འཛུགས་ཀྱིས་གནང་གི་འདུག་ཀོ་ལི་གྷལ་དང་ཧུན་སུར་ཡིན་ན་ཕལ་ཆེར་ཁང་པའི་གི་ད་དེ་མང་ང་ཅིག་གཞུང་གིས་གནང་གི་ཡོད་ས་རེད། བརྒྱ་ཆ་ཕལ་ཆེར་75འདྲ་བོ་ཅིག་གཞུང་གིས་གནང་གི་ཡོད་པ་འདྲ་བོ། ཨ་ནི་ཨོ་རི་ས་དང་མན་པད་དེ་ན་ཆ་ཚང་ཅིག་བོད་མི་སྒྲིག་འཛུགས་ཀྱིས་གནང་གི་ཡོད་དུས། ད་འདི་ནང་ལ་ཁང་པའི་གི་ག་ལབ་དགོས་རེད། ཁང་པ་གཅིག་པོ་ཞིག་མིན་པ་ཡང་ས་བཀྲ་དང་ཅིག་མང་པོ་ཅིག་འདི་མཉམ་དུ་མང་པོ་ཅིག་འགྲོ་གི་ཡོད་རེད་བ། འདི་ཚོ་ཚང་མའི་གི་འགྲོ་སོང་ཐོག་ནས་དེ་འདྲ་ཅིག་གསུང་གི་འདུག་ཨ་ནི་འདི་ག་རེ་གསུང་གི་འདུག་ལབ་ན། མ་དངུལ་ནས་ད་འགྲོ་མ་དགོས་པའི་ཐོག་ནས་ང་ཚོ་གིས་ད་ག་རང་ཅིག་ད་འབོད་སྐུལ་ཞུ་གི་ཡོད་རེད། མ་དངུལ་ནས་གང་ཐུབ་ཐུབ་ཅིག་མ་འགྲོ་ཡ་ཅིག་འདི་ཡིན་དུས་བཀའ་ཤག་གིས་ཐབས་ཤེས་བྱས་ནས་ད་ལྟ་བར་དུ་ད་ཕལ་ཆེར་ག་ལབ་ལུང་པ་བཞི་ལ་ཞུས་ཡོད་གསུང་གི་འདུག་ད་འདི་རེ་བ་ཆེན་པོ་ཡོད་གསུང་གི་འདུག་རེད་བ། ད་དེ་འདྲ་ཟེར་ཡ་རེད་ཤག་ལགས། ལགས་སེ། རྩ་བའི་ད་ལན་ད་ལྟ་བཀའ་ཤག་གིས་སྔོན་རྩིས་འཆར་འབུལ་ཞུས་ཡོད་པ་འདི་རྒྱུན་ལྡན་ནང་བཞིན་ཅིག་ཡང་ཆབ་སྲིད་དང་ད་ག་ནང་བཞིན་འཛིན་སྐྱོང་རེད། སྤྱི་ཚོགས་བདེ་དོན་བཅས་སྡེ་ཚན་གསུམ་ལ་ཡ་བཀར་ནས་དུ་རྩིས་འཁོར་ཞུས་གནང་ཡོད་རེད། སོང་ཙང་ཨ་ནི་ཡིན་ནའི་འདི་ནང་ལོགས་ནས་ད་ཅིག་མང་ཤོས་འགྲོ་ཡ་འདི་སྔར་རྒྱུན་ནང་བཞིན་ད་ལྟ་སྤྱི་ཚོགས་བདེ་དོན་དང་འབྲེལ་བའི་གི་ལས་དོན་སྒང་ལ་ཡ་ཆགས་ཀྱི་འདུག་འདི་ནང་ལོགས་ལ་བརྒྱ་ཆ་ལ་དཔག་པ་ཡིན་ན་67.62ཆགས་བསྡད་ཀྱི་འདུག་སོང་ཙང་འདི་ནང་ལོགས་ལ་ཡ་གཙོ་བོ་ཅིག་ག་བ་ག་བ་ལ་ཡ་ཆགས་བསྡད་ཀྱི་ཡོད་ན། ད་གཙོ་བོ་ད་གིན་ངས་ཞུས་པ་ནང་བཞིན་རེད། ལས་འཆར་གསར་པ་འདྲ་བོ་བྱས་ནས་རེད་བ། མང་ཆེ་ཅིག་ཤེས་རིག་དང་ཨ་ནི་ནང་སྲིད་ལ། ནང་སྲིད་འདྲ་བོ་བྱས་ན་ད་གཞིས་ཆགས་ཁག་མང་པོ་ཡོད་རེད་བ། འདི་ནང་གི་ད་ག་ལབ་དགོས་རེད། ལས་ཁུངས་ཁག་ཡིན་ནའི་རེད། ལས་ཁུངས་ཀྱི་ད་ཕ་གིའི་ས་གནས་འགོ་འཛིན་གྱི་ལས་ཤག་ཉམས་གསོ་ཡིན་ནའི་རེད། ད་ག་ནང་བཞིན་ཕ་གིའི་གི་མི་མང་གི་ད་སྤྱི་ཁང་རྒྱག་ཡ་ཡིན་ནའི་རེད། ཡང་ས་གནས་མང་པོ་ཅིག་ལ་ཡང་ག་ལབ་དགོས་རེད། སོ་སོ་ཀེམ་སོ་སོ་གི་ཡང་འདི་སྤྱི་ཁང་རྒྱག་ཡ་དང་། ད་ག་ནང་བཞིན་སྔོན་མ་སྤྱི་ཁང་བཅས་མེད་ས་འདི་བར་སྤྱི་ཁང་རྒྱག་ས་དང་། ཨ་ནི་ཡང་དེ་འདྲས་ཀྱི་མང་པོ་འདུག་ད་ག་ནང་བཞིན་ཤེས་རིག་སྒང་ལ་ཡང་མང་པོ་ཅིག་འདུག་ཤེས་རིག་སྒང་ལ་ད་ལོ་ཡག་པོ་ཞུ་ཡ་ཅིག་ག་འདུག་ལབ་ན་ཡང་སློབ་ཕྲུག་གི་ག་ལབ་དགོས་རེད། ལྟོ་དུས་སྒང་ལ། ད་ཨིན་ཇི་ནང་ལ་midday meal འདྲ་བོ་ལབ་ཀྱི་འདུག་བ་ལ། དེ་འདྲས་གཅིག་པོ་ཞིག་མིན་པ་ཡང་གཏན་འཇགས་སློབ་གྲྭ་གི་སློབ་ཕྲུག་གི་ཡང་ག་ལབ་དགོས་རེད། བཅུད་ཆེ་ཡ་གི་ད་བཅུད་ཡར་རྒྱས་བཏང་ཡ་རེད་བ། ཟས་བཅུད་ཡར་རྒྱས་བཏང་ཡ་ཐོག་ནས་ཀྱི་ཡང་དེ་འདྲས་ཅང་མང་པོ་ཅིག་འགྲོ་གི་འདུག་ཞུ་ཡ་ཡིན། མང་ཆེ་ཤེས་རིག་དང་ནང་སྲིད་བྱས། འདི་ནས་འཕྲོད་བསྟེན་ལ་ག་ལ་གང་འཚམ་ཅིག་ཡིན་ས་རེད། འདི་ནང་ནས་བརྒྱ་ཆ་60ལྷག་ཅིག་ནང་ལ་གནང་། ལགས་སེ། ད་ད་ལན་གྱི་སྔོན་རྩིས་འདིའི་ནང་ལོགས་ལེན་པ་ཡིན་ན་ཡང་དེ་སྔ་དང་མ་འདྲ་བ་ཡང་དཔལ་འབྱོར་བཀའ་བློན་མཆོག་གིས་འདས་པའི་ལོ་ལྔའི་གི་བོད་མི་སྒྲིག་འཛུགས་ཀྱི་དངོས་བྱུང་ངོ་སོང་རེད། ད་ག་ནང་བཞིན་ལྷག་བསྡད་མ་དངུལ་གྱི་གནས་བབ་ཅིག་གསལ་སྟོན་གནང་པ་འདི་གསར་པ་ཆགས་བསྡད་འདུག་རེད་བ། སོང་ཙང་འདི་གི་ཡང་གནད་འགག་འདྲ་བོ་ཅིག་རྣམ་པ་ཚོ་ཚོགས་ཆུང་ངོས་ནས་ག་རེ་གཟིགས་སོང་བས། འདི་ང་ཚོ་ད་ལྟ་ཚོགས་ཆུང་གི་རང་འདི་སྒང་ལ་གོ་བསྡུར་བྱེད་ཡ་བྱུང་མ་སོང་ཞུ་ཡ་ཡིན། ཁ་བྱང་འདི་སྔོན་རྩིས་ཀྱི་ད་ལྟ་གྲོས་ཚོགས་ཚུགས་པ་དང་གནང་རེད་བ། ཡིན་ནའི་སོ་སོ་འདྲ་བོ་བྱས་ན་ད་འདི་དཔལ་ལྡན་སྲིད་སྐྱོང་གི་ག་ལབ་དགོས་རེད། དེབ་སྐྱེལ་ཅིག་ཆེད་དུ་རང་ཅིག་གནང་བ་འདྲ་བོ་ཅིག་དང་། འདི་གི་ཡང་ད་ལྟ་འདི་འདྲ་འདྲ་བོ་ཅིག་ཚོར་སོང་ངས་ཀྱི། ད་ག་ལབ་དགོས་རེད། རེ་ཀོཌ་ལབ་ཀྱི་རེད་བ། For the record ཨིན་ཇི་ནང་ཞུས་ན་རེ་ཀོཌ་རང་ཆེད་དུ་ཅིག་བཞག་ཡ་དང་། ཨ་ནི་ཡང་འདི་ལ་གཅིག་གི་གཟིགས་སྙིང་བྲོ་ན་ཡང་སྔོན་མ་གི་ད་རྒྱུན་གྲོན་ལ་ག་ཚོད་འགྲོ་ཤག་དམིགས་བསལ་ལ་ག་ཚོད་འགྲོ་ཤག་ཟུར་བཀོལ་ལ་ག་ཚོད་འགྲོ་ཤག་འདི་དང་གཅིག་ད་ལྟའི་ཆ་ལ་ག་ཚོད་འགྲོ་གི་འདུག་ཨ་ནི་ག་ཚོད་འཕར་འདུག་ག་ཚོད་ཆག་འདུག་འདི་འདྲས་ཀྱི་ཡང་ཉམས་ཞིབ་གནང་ཡ་དང་འདི་འདྲས་ཡིན་ན་ཕན་ཐོགས་ཡོང་ས་རེད་བསམ་ས་ར་ཅིག་འདུག་ལགས་སོ། འདི་སྒང་ལ་ཡང་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡ་སྤྱི་འཐུས་རྣམ་པས་ཀྱི་དགོངས་ཚུལ་ཞུ་དགོས་རེད། ག་འདྲ་ཞིག་ཕེབས་ཡོད་ན། ད་འདི་རྣམ་པ་ཚོ་གིས་ཕལ་ཆེར་ཐད་ཀར་རྒྱང་སྲིང་ནང་གཟིགས་ཡོད་ཀྱི་རེད། ཁ་ཤས་ཀྱིས་ལབ་ན་ད་འདི་ཕན་ཐོགས་མི་འདུག་ཟེར་བ། དགོས་ཡ་མི་འདུག་གསུང་མཁན་གྱི་འདུག་རེད་བ། ཨ་ནི་ད་ལྟ་འདི་སྒང་བགྲོ་གླེང་ཤུགས་ཆེན་པོ་ག་ཡེ་འགྲོ་མ་སོང་། དྲང་པོ་ཞུས་ན། སྤྱི་འཐུས་རེ་ཟུང་གིས་མ་གཞི་ཆ་ཤས་ལེན་མ་སོང་ཞུ་ཡ་ཡིན་ལགས། ལགས་སོ། ད་འདི་ནི་ང་ད་གིན་གཡུ་སྒྲོན་ལགས་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། ད་གིན་གོང་ལ་ཡ་གཡུ་སྒྲོན་ལགས་འདི་ཅིག་གསུངས་སོང་། ད་ལན་གྱི་སྔོན་རྩིས་འཆར་འབུལ་འདི་ལ་ཡ་རྣམ་པ་ཚོས་སྔོན་རྩིས་ཚོད་དཔག་ འཆར་རྩིས་ཚོགས་ཆུང་གི་ངོས་ནས་པར་ཤོག་གང་ཡང་གནང་མེད་པ་གསུངས་སོང་བ། འདི་གསུངས་དུས་ཁ་སང་རེད་ལགས། ཁ་སང་གྲོས་ཚོགས་ནང་ལོགས་ལ་ཡ་རྣམ་པ་ཚོས་ཀྱི་གྲུབ་དོན་སྙན་ཐོ་འདི་སྒང་ལ་སྤྱི་ཡོངས་བགྲོ་གླེང་ཅིག་གནང་བའི་སྐབས་སུ་སྤྱི་འཐུས་རེ་ཟུང་གིས་ཡང་ཅིག་ད་ལན་པར་ཤོག་མ་གནང་བ་འདི་གིས་ཡང་ཚོགས་ཆུང་ངོས་ནས་ཅིག་ཕྱག་ལས་གནང་མེད་པའི་གི་རྣམ་པ་ཅིག་མངོན་གྱི་ཡོད་པ་འདི་འདྲས་ཅིག་གསུང་མཁན་བྱུང་སོང་། འདི་སྒང་ལ་ཡ་གཡུ་སྒྲོན་ལགས་ག་རེ་ཟེར་ན། ད་འདི་སྒང་ལ་ངས་མི་སྒེར་ག་ས་གྲོས་ཚོགས་རང་ལ་ངས་ཀྱི་ཐད་ཀར་གསལ་བཤད་ཞུས་ཡིན་བསམ་གྱི་འདུག་ར་བ། ད་ག་རང་ཞུ་ཡ་ཡིན། སྤྱིར་བཏང་ནས་སོ་སོ་འདྲ་བོ་བྱས་ནས་ང་ཚོ་ཚོགས་ཆུང་གི་ངོས་ནས་ཀྱི་སྔོན་རྩིས་ཚོད་དཔག་ཚོགས་ཆུང་གི་སྙན་ཐོ་འདི་འདྲ་ལོ་གསུམ་བཞི་ཕར་ཅིག་ལྟ་དུས་ཀྱི་ཁ་ཤས་ཅིག་འདུག་པར་ཤོག་མེད་པའི། པར་ཤོག་མེད་པའི་གི་བསྣམས་མ་ཕེབས་པའི་གི་ཚོགས་ཆུང་ཁ་ཤས་ཅིག་འདུག་ཞུ་ཡ་ཡིན་རེད་བ། འདི་ཡི་ཉེ་བའི་ཆ་ལ་2018 19 19 20 འདྲ་བོ་ནས་རེད་བ། ཨ་ནི་འདི་འདྲ་ཡིན་དུས་པར་ཤོག་མེད་པ་འདི་ཨ་ནི་ཕྱག་ལས་མ་གནང་བ་རྩ་བ་ཉིད་ནས་ཁྱབ་ཀྱི་མ་རེད་ཞུ་ཡ་ཡིན་རེད་བ། འདི་ངས་ངོས་འཛིན། སྔོན་མ་ཚོགས་ཆུང་འདི་ཚོ་གིས་འདི་འདྲའི་ཕྱག་ལས་མ་གནང་བ་ངོས་འཛིན་ཞུ་གི་མེད། ང་རང་ཚོ་ཚོགས་ཆུང་གི་ནས་གང་ཐུབ་ཐུབ་བྱེད་ར་བ། ཉི་མ་11་གི་དུས་ཚོད་ནང་ལ་དུས་ཡུན་ནང་10་རེད། ཉི་མ་10་གི་དུས་ཡུན་ནང་ལ་སོ་སོའི་གི་ད་ག་རེ་བྱ་ཅིག་བྱེད་ཡ་འདུག་ར་བ། ཕ་གིར་ཡག་པོ་བྱས་ནས་ཞིབ་འཇུག་བྱས། སྔོན་རྩིས་ནང་ཚང་མ་ཞིབ་ཚགས་པོ་བྱས་ནས་བལྟས། རྒྱབ་ལྗོངས་དེ་ཚོ་ཀློག་ཨ་ནི་འབྲེལ་ཡོད་ག་ལབ་དགོས་རེད། ཡིག་ཚང་གི་ལས་བྱེད་དང་དྲུང་ཆེ་དང་དྲུང་ཚབ་དང་དྲུང་འཕར་དེ་འདྲ་ཕེབས་ཡོད་རེད་བ། ཁོང་ཚོ་ལ་བཀའ་བསྡུར་ཞུ་དུས། ཁོ་རང་ཚོས་ཀྱི་ད་སྔོན་མ་ཡིན་ན་པར་ཤོག་འདི་སྔོན་མ་ལམ་སྲོལ་འདི་འདྲ་ཅིག་འདུག་ཞུ་ཡ་ཡིན། བཀའ་ཤག་གིས་རྒྱབ་གཉེར་གཅིག་གནང་གི་འདུག་ལྷན་ཁང་གིས་ཞུ་ཡ་འདི་ཡང་གཅིག་སླེབས་ཀྱི་འདུག་སྔོན་མ་ཡིན་ན་བར་ལམ་ཅིག་ནས་འདི་མེད་པ་ཆགས་རེད། ང་ཚོས་ཀྱི་གསལ་པོ་མཐོང་གི་རེད་བ། ལྷན་ཁང་ཁ་ཤས་ཀྱིས་ཞུ་ཡ་འདི་མང་ང་ཅིག་བྱས། བཀའ་ཤག་རྒྱབ་གཉེར་གནང་ཡ་འདི་མར་ཉུང་ང་འདྲ་བོ་ཅིག་འདི་ཡིན་དུས་ང་ཚོས་དྲི་བ་དྲིས་དུས་ཁོ་རང་ཚོས་ཀྱི་ཡང་རྒྱུ་མཚན་བཤད་ནས་གནང་ཡ་འབྱོར་བ། ད་འདི་ད་ལྟའི་ཆ་ལ་འདི་མི་འདུག་ག་རེ་ཡིན་པ་འདི་ལྷན་ཁང་གིས་ཡར་ཞུས་པ་བྱས། བཀའ་ཤག་རྒྱབ་གཉེར་གནང་བ་གི་རྣམ་པ་འདྲ་བོ་ཅིག་གསལ་བསྡད་དུས། འདི་སྒང་ལ་སོ་སོའི་རྩ་ལ་བཅར་དུས་དྲུང་འཕར་དང་དྲུང་ཆེ་དང་ལས་འཆར་འགན་འཛིན་འདི་ཚོ་གིས་དམིགས་བསལ་གྱི་པར་ཆ་དང་གཅོག་ཆ། པར་ཆ་ད་མང་ཆེ་གཅོག་ཆ་ཞུ་མཁན་ད་ཁག་པོ་རེད་བ། པར་ཆ་ཞུ་མཁན་རྩ་བ་ཉིད་ནས་བྱུང་མ་སོང་། འདི་ཡིན་དུས་ང་རང་ཚོ་གི་དགོས་མཁོ་མཐོང་མ་སོང་ཞུ་ཡིན་ལགས། ལགས་སེ། ཨ་ནི་ཁ་སང་ད་ད་ལྟ་གཡུ་སྒྲོན་ལགས་ཀྱིས་རྣམ་པ་ཚོས་ཀྱི་ད་ཚོགས་ཆུང་གི་གྲུབ་དོན་སྙན་ཐོ་འདི་དང་འབྲེལ་བའི་ཐོག་ནས་ལན་འདེབས་གནང་བའི་སྐབས་སུ་ཡ། མཐའ་མ་དེ་ལ་གཡུ་སྒྲོན་ལགས་ཀྱིས་འདི་ཅིག་གསུངས་གནང་སོང་། ད་མ་འོངས་པ་ཚོགས་ཆུང་ཕེབས་མཁན་ཚོ་ལ་ཡ་ཨ་ནི་ཅིག་བཀའ་ཤག་གི་སྔོན་རྩིས་འཆར་འབུལ་འདིའི་སྒང་ལ་ཡ་ཞིབ་འཇུག་གནང་ཡ་སྒང་ལ་དུས་ཚོད་དེ་དུས་ཡུན་རིང་ཙམ་ཅིག་བྱུང་པ་ཡིན་ན་ཕན་ཐོགས་ཡོང་ས་རེད་དེ་འདྲས་གསུངས་སོང་། འདི་གཡུ་སྒྲོན་ལགས་ཀྱིས་ཅིག་གཙོ་བོ་ག་རེ་བྱས་ནས་གསུངས་གནང་ཡིན་ན། འདི་སོ་སོ་གི་ད་སྔོན་རྩིས་ཚོགས་ཆུང་ནང་ལ་བསྡད་པའི་གི་ཉམས་མྱོང་ཐོག་ནས་ཞུ་ཡིན་ཞུ་ཡ་ཡིན། ང་ཚོ་ད་ལྟ་ཡར་ཚུགས་ནས་ད་དུས་ཡུན་ཐུང་ཐུང་ཞེ་པོ་ཅིག་ང་རང་ད་ལྟ་ཚོར་སོང་རེད་བ། ཉི་མ་10་འདྲ་བོ་ཅིག་རེད་བ། ཉི་མ་10་ཡིན་དུས་ཡང་ལྷན་ཁང་དུ་ཚང་མ་ཅིག་ཚར་དགོས་རེད་བ། ཚར་དགོས་ཡོད་དུས་ཏོག་ཙམ་ཅིག་ང་ཚོ་བེད་ཞེ་པོ་ཞིབ་ཚགས་འགྲོ་མ་ཐུབ་པའི་གི་ང་རང་འདི་འདྲ་ཚོར་སོང་། ད་དེ་ང་རང་རང་གི་སྒེར་གྱི་ཉམས་མྱོང་རང་ཞུ་གི་ཡིན། ད་ཚོགས་ཆུང་ནང་ལ་ཡང་འདི་འདྲ་ཐུང་དྲགས་ཤག་ལབ་ནས་རེ་ཟུང་མ་གཞི་ཚང་མས་གསུང་མཁན་མི་འདུག་སོ་སོ་འདྲ་བོ་ཅིག་ན་ད་སྔོན་རྩིས་འདྲ་བོ་ཅིག་ཡིན་དུས་དངོས་གནས་ཁོ་རང་ཞེ་པོ་ཅིག་ཞིབ་ཚགས་འགྲོ་དགོས་ཡོད་ན་རེད་བ། ཧ་ད་ང་ཚོ་ག་ལ་གང་འཚམ་ཅིག་གང་ཐུབ་ཅི་ཐུབ་ཀྱིས་ད་དུས་ཚོད་ལ་རྐྱེན་པས་ཀྱིས་ང་ཚོ་འགྲོ་ཡོད་རེད་དེ། འདི་ལས་ལྷག་ག་གལ་སྲིད་འགྲོ་དགོས་ཡོད་ན་ད་ཉི་མ་འདི་ཐུང་དྲགས་མཁན་འདྲ་བོ་ཅིག་བྱེད་ཀྱི་འདུག་ཞུ་ཡིན། འདི་བར་དུ་དེ་ལ་ནི་ང་ཚོས་ཡང་ག་རེ་འདི་སྒང་ལ་ངས་འདི་ཅིག་ཞུ་ཡིན། ང་རང་ཚོའི་གི་ད་ད་ལྟ་ཚོགས་ཆུང་ནང་ལ་ང་རང་མིན་པ་ཨ་ནི་ཡང་གཞན་པ་ཚང་མ་ཅིག་རྒྱུན་ལས་བཅས་ཆགས་བསྡད་ཀྱི་འདུག་རྒྱུན་ལས་ཡིན་དུས་རྒྱུན་ལས་ཀྱིས་ཡང་ཚོགས་འདུ་ཞེ་པོ་ཅིག་གསུམ་བཞི་ཅིག་ཚུགས་གནང་གི་འདུག་ར། འདི་བར་དུ་དེ་ལ་ཨ་ནི་མ་བཅར་ན་ནི་ཡང་ཁོང་ཚོ་མི་འགྲོ་ད་ཅིག་ཚང་གི་མི་འདུག་གྲུབ་ཆ་ཅིག་ཆང་ལོང་གི་ཡོད་ས་མ་རེད་བ། འདི་ཡིན་དུས་འདི་གའི་དཀའ་ངལ་ཅིག་འཕྲད་ཀྱི་འདུག་འདི་ཡིན་དུས་མ་འོངས་པ་ལ་གང་ལྟར་དུས་ཚོད་འདི་ཉུང་མཐའ་ལས་ཕལ་ཆེར་ད་ལྟ་ང་ཚོའི་གི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ནང་ལ་ཕལ་ཆེར་ཉི་མ་15་འདྲ་བོ་ཅིག་བཞག་གནང་ཡོད་ས་རེད་དེ། སོ་སོ་འདྲ་བོ་བྱས་ན་ཉུང་མཐའ་ལས་བདུན་ཕྲག་གསུམ་འདྲ་བོ་ཅིག་ངེས་པར་དུ་དགོས་འདུག་བསམ་གྱི་འདུག་དེ་ད་ལས་ཀ་རང་གི་དུས་ཡུན་འདི་ལ་ཡོད་ད། ད་དཀྱིལ་མ་དེ་ལ་ཡང་གཟའ་ཉི་མ་དང་ཡང་གསུམ་བཅུའི་དུས་དྲན་དང་ཅིག་མང་པོ་ཅིག་མཉམ་དུ་འགལ་འདུ་རྒྱག་གི་འདུག་བ་ལ། འདི་ཡིན་དུས་ལས་ཀ་རང་གི་དུས་ཡུན་འདི་བདུན་ཕྲག་གསུམ་འདྲ་བོ་ཅིག་རག་ཐུབ་ན་རེད་བ། ཨ་ནི་ལས་ཀ་འདི་ཏོག་ཙམ་ཅིག་ད་འདོད་ཚགས་ཚུད་པ་ཡོང་ཡས་ཀྱི་ཏན་ཏན་རེ་བ་འདུག་བསམ་གྱི་འདུག་སོ་སོ་ཡིན་ནའི་ཅིག་ག་ལབ་དགོས་རེད། ཞེ་པོ་ཅིག་ཚགས་ཚུད་པོ་ཅིག་བྱུང་གི་འདུག་བསམ་མ་སོང་ར། ད་ག་ཡིན་ནའི་ད་ལས་ཀ་འདི་ཞེ་པོ་གཏིང་ཟབ་པོ་དང་ཚགས་ཚུད་པོ་བྱེད་དགོས་ན་བདུན་ཕྲག་གསུམ་ད་ངེས་པར་དུ་དགོས་ཡོད་པ་གི་སོ་སོ་དེ་འདྲ་ཅིག་ཚོར་སོང་ཞུ་བ་ཡིན་ལགས། གཡུ་ལགས་ད་ད་ལན་གྱི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་ཡིན་པའི་ཆ་ནས་ཨ་ནི་སྡོམ་ཅིག་བསྐྱོན་པ་ཡིན་ན་ད་ལྟའི་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་མ་དངུལ་གནས་བབ་འདི་ཅིག་ག་བ་ཅིག་ལ་ཡ་གཟིགས་གནང་གི་འདུག་ད་མ་དངུལ་གྱི་གནས་བབ་འདི་བོད་མིའི་སྒྲིག་འཛུགས་འདི་ང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་ཅིག་ཡིན་དུས་རེད་བ། དཀའ་ངལ་ཅིག་ངས་མཐོང་བསྡད་ཀྱི་འདུག་རེད་བ། འདི་ད་སྒྲིག་འཛུགས་ཀྱི་སྣེ་ཁྲིད་མཁན་སུ་ཡིན་མིན་ལ་མ་ལྟོས་པའི་མ་དངུལ་གྱི་གནས་སྟངས་འདི་ད་འདི་སྒང་ལ་ཐབས་ཤེས་ད་ཞེ་པོ་ཅིག་གནང་དགོས་ཡ་ཅིག་ངས་མཐོང་བསྡད་ཀྱི་འདུག་ཞུ་ཡ་ཡིན་ནའོ། འདི་སྒང་ལ་ང་ཚོའི་གི་ད་བཙན་བྱོལ་སྒྲིག་འཛུགས་ནང་ལ་མི་མང་ལ་ལྟ་རྟོག་བྱེད་དགོས་ཡ་མང་ང་ཅིག་ཆགས་བསྡད་ཀྱི་འདུག་ག་རེ་ཡིན་ནའི་ད་སྒྲིག་འཛུགས་སྒང་བསྙད་བསྡད་མཁན་འདྲ་བོ་ཅིག་མཉམ་འབྲེལ་ཡིན་ནའི་ད་ལྟའི་ཆ་ལ་རྣམ་པ་ཚོ་གཟིགས་ཀྱི་རེད། མཉམ་འབྲེལ་གྱི་ད་ད་ཡིན་ང་མཐོང་ཚུལ་ནང་ལ་ཞུ་ཡ་འདི་ང་ཚོ་འདི་ནང་ལ་ད་ཡོད་མ་རེད། ད་སྤྱི་ཡོངས་ཀྱི་མཐོང་ཚུལ་ནང་ལ་མཉམ་འབྲེལ་འདི་ཡ་ད་རང་ཁ་རང་གསོ་གི་ག་ལབ་དགོས་རེད། སྒྲིག་འཛུགས་ཅིག་ཆགས་ཐུབ་ཀྱི་མི་འདུག་བ། འདི་ཡས་ད་ལྟ་གཞུང་ལ་དེ་བསྙད་བསྡད་ཀྱི་འདུག་གཞུང་གིས་འདི་ལ་མཐུན་འགྱུར་བྱ་དགོས་པ་འདྲ་བོ་ཅིག་ད་མི་མང་དང་ཉམ་ཐག་དང་གཞིས་ཆགས་དང་དེ་ཚོ་ད་ཡིན་པ་རེད་བ། འདི་ཡིན་དུས་ད་ཚུར་སླེབས་ཡ་ལས་ཕར་འགྲོ་ཡ་མང་ཟེར་དུས་མ་དངུལ་གྱི་གནས་སྟངས་འདི་ག་དུས་ནས་ད་ཉུང་དྲགས་པ་ཅིག་ད་ཏག་ཏག་ཅིག་མེད་པ་ཅིག་ཏག་པ་ཅིག་དཀའ་ངལ་ཅིག་ད་རེད་ཤག་ཞུ་ཡ་ཡིན་ལགས། ལགས་སེ། ད་ཕལ་ཆེར་ངའི་ངོས་ནས་བཀའ་འདྲི་ཞུ་བའི་ད་རང་འདྲ་བོ་ཅིག་ཡིན། ཡང་གཡུ་སྒྲོན་ལགས་ངོས་ནས་དམིགས་བསལ་གསུང་ཡ་ལྷག་པ་ག་རེ་བྱུང་སོང་། ད་ང་ཚོའི་གི་བོད་མི་ད་ང་རང་ཚོ་ད་ལོ་མང་པོ་ཅིག་བཙན་བྱོལ་ནང་གནས་བསྡད་ཡོད་རེད་བ། རྒྱ་གར་དང་རྒྱ་བལ་འབྲུག་གསུམ་གཅིག་པོ་ཅིག་མིན་པ་ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་མི་མང་པོ་ཡོད་རེད། དེ་ཡིན་དུས་ད་ང་རང་ཚོའི་གི་ང་ཚོ་གཞུང་ལ་ང་ཚོའི་གི་ད་ཏོག་ཙམ་ཅིག་མཐུན་འགྱུར་གནང་ཡ་གི་དུས་ཚོད་ཅིག་ཆགས་མེད་ན་བསམ་གྱི་འདུག་ཁ་ཤས་ཅིག་དམིགས་བསལ་གྱི་གནས་སྟངས་ཏོག་ཙམ་ཡག་པོ་ཡོད་རྒྱུ་དེ་ཚོ་གི་ད་མཐུན་འགྱུར་ཚུར་སྦྱར་ཐུབ་ན། དེབ་ལྗང་ཁུ་འདྲ་བོ་ཅིག་ནས་ང་ཚོ་ད་ལྟའི་ཆ་ལ་བརྒྱ་ཆ་8.56་མ་གཞི་མི་འདུག་བ། ད་འདི་ང་ཚོ་མ་དངུལ་ལ་ཏོག་ཙམ་ཅིག་ཕན་གྱི་ཡོད་རེད་བ། བརྒྱ་ཆ་8.56་དེ་ད་འདི་ཡས་ང་ཚོ་ཏོག་ཙམ་ཅིག་ཡར་སྤར་ཐུབ་ན། ད་ལྟའི་ཆ་ལ་ཕལ་ཆེར་ང་ཚོའི་གི་རྒྱ་བལ་འབྲུག་གསུམ་ནང་ལ་བཞུགས་མཁན་གྱི་ཕྱག་དངུལ་གནང་ཡ་འདི་ད་ལས་བྱེད་དང་དེ་འདྲ་མེད་ན། ལོ་གཅིག་ལ་སྒོར་མོ་98་ཅིག་མ་གཞི་གནང་གི་ཡོད་མ་རེད་བ། ད་འདི་ཚོ་གས་ཡར་ཅིག་སྤར་ཐུབ་ན་ཕྱི་རྒྱལ་ལ་འདི་དང་འདི་དང་འདྲ་བོ་ད་ཅིག་ཡར་སྤར་ཆ་ཅིག་གནང་ཐུབ་ན་ཡང་ཕལ་ཆེར་ཏོག་ཙམ་ཅིག་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་རེད་བ། ད་འདི་དང་ཆབས་ཅིག་ངས་མ་དངུལ་སྒང་ལ་ཞུ་ཡ་ཅིག་ག་རེ་འདུག་ལབ་ན། གཞུང་གིས་ད་ཕར་ཕུལ་དགོས་ཡ་མང་པོ་འབྱོར་བ་འདི་ནང་ནས་ད་སུད་ཚོང་དང་ད་དགུན་ཚོང་གནང་མཁན་འབྱོར་བ། དགུན་ཚོང་གནང་མཁན་འདི་ཚོ་ལས་མང་པོ་ཅིག་ད་བུན་གཏོང་གི་ལས་གཞི་དང་ཅིག་མང་པོ་འབྱོར་བ། ད་ལྟ་ཡིན་ནའི་ད་འདི་འདང་གི་ཡོད་མ་རེད། འདང་གི་མེད་དུས་འདི་ཡས་ད། ད་ག་རེ་ཡིན་ནའི་གང་ཅིའི་ཐོག་ནས་ང་ཚོ་རང་ཁ་རང་གསོ་ཅིག་ཡོང་ཐབས་ལ་ང་ཚོས་ག་རེ་བྱེད་ཡ་འདུག་ལབ་ཡ་འབྱོར་བ། འདི་ལ་ད་ད་ལྟ་ང་ཚོ་ད་ད་ལོ་སྔོན་རྩིས་ནང་ལ་ད་ལོའི་གི་ང་ཚོའི་གི་གྲོས་ཚོགས་ནང་ལ་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་ཅིག་ད་འདི་རང་དབང་ཅན་གྱི་སྡེ་ཚན་ལ་བསྒྱུར་ཡ་གི་ད་ཅིག་བསྣམས་ཕེབས་ཡོད་རེད་བ། འདི་དངོས་གནས་བྱས་ན་སྔོན་མ་སོ་སོ་འདྲ་བོ་ཞིག་ན་ད་འདི་རང་ཁ་རང་གསོ་ཆགས་ཡ་གི་ལས་གཞི་ཅིག་གི་རེ་བ་འདྲ་བོ་ཅིག་ངས་མཐོང་གི་ཡོད་རེད། ད་འདི་ཡིན་དུས་ད་ལྟའི་ཆ་ལ་ད་འདི་ག་འདྲ་རེ་ཅིག་ཆགས་འགྲོ་ད་ལྟ་འདི་སྙན་ཐོ་འདི་ཕེབས་རྒྱུ་རེད་བ། ད་འདི་ཡས་ད་ལོ་ང་ཚོ་ད་ལོ་གི་གྲོས་ཚོགས་ཀྱི་ག་ལབ་དགོས་རེད། ལས་རིམ་ནང་ནས་དེ་གལ་ཆེ་ཅིག་ངས་འོང་འདི་ཡས་མཐོང་གི་འདུག་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་གནས་སྟངས་དེ་ཡོད་རེད་བ། ད་འདི་རང་སྐྱོང་ཅིག་ལ་བསྒྱུར་ན་འདི་ནས་ཡང་ང་ཚོའི་གཞུང་ལ་མ་འོངས་པ་ལ་བོད་མིའི་སྒྲིག་འཛུགས་ལ་ག་ཚོད་ཅིག་བབས་ཀྱི་རེད། འདི་ནས་རེད་བ། རང་སྐྱོང་རང་བྱས་ནས་ཆ་ཚང་ཁོ་རང་ཚོ་རང་གི་འགྲོ་སོང་དང་འདི་ལ་འགྲོ་གི་རེད་ཀྱི་འདི་ལ་ཡང་གཞུང་ལ་ཅིག་ཡོང་ཆ་ཅིག་ཡོད་རེད་མ་རེད་ལབ་ཡ་ཅིག་ཡོད་རེད་བ། ད་མ་འོངས་པ་རེད། ད་མ་འོངས་པ་ད་འདི་ཕལ་ཆེར་རང་ཁ་རང་གསོ་ཐོག་ལ་གནང་ཐུབ་ཡ་གི་ཅིག་མང་ང་ཅིག་གནང་ཐུབ་ཡ་ལ་ག་རེ་བྱེད་ཡ་འདུག་བསམ་བློ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ལགས་སོ། གཡུ་སྒྲོན་ལགས། ཨ་ནི་ཕལ་ཆེར་ངའི་ངོས་ནས་བཀའ་འདྲི་ཞུ་ཡ་ད་རང་འགྲོ་ཅིང་། ཨ་ནི་གཡུ་སྒྲོན་ལགས་ད་རིང་ང་ཚོ་ལ་ཡ་དུས་ཚོད་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་།